ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གནས་ཚུལ་ཛ་དྲག་འདྲ་ཅིག་ཐོན་བསྡད་པ་དེ་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་ནང་ལོགས་ལ་དམིགས་བསལ་གྱི་གསང་བའི་ཉུལ་མ་ཟེར་ན་མི་འདུག་འདི་དང་འབྲེལ་བའི་གི། ད་མི་ཁུངས་དེ་རྒྱ་གར་ཡིན་པའི་གི་དེ་འདྲ་གི་མི་གཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་འགྲོ་བཞིན་པའི་གི་ཆགས་བསྡད་ཤག་དོགས་པ་དོགས་གཞི་གི་འོག་ནས། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་བཟུང་རྒྱུ་དེ་ཁ་རྩང་བཟུང་ཡོད་པའི་གི་གནས་ཚུལ་འདུག་ཕྱི་ཟླ་10པའི་གི་ཚེས་པ་14ཉིན་མོ་དེ་ལ། ད་དེ་བཟུང་ཡ་དེ་འདྲ་FBI ལབ་ཡ་འདིའི་གི་ཨ་ནི་ཅིག་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། འཛིན་བཟུང་བྱེད་ཕྱོགས་དེ་འདྲ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གི་རྒྱ་གར་གི་མི་ཁུངས་ཡིན་པའི་གི་ཁོ་རང་གི་མིང་ལ་ཨ་ཤི་ལན་ཐེ་ལིས་ལབ་ཡ་དེ་འདྲ་ཅིག་ལབ་ཀྱི་འདུག་དེ་ད་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་རྒྱུ་རེད་བ། དེ་འདྲ་ཡིན་ན་ད་གསང་བའི་གི་ཉུལ་མ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་དོགས་གཞི་འོག་ནས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་བྱས་ནས་ཨ་ནི་ཁོ་རང་ད་ད་ལྟ་བཀག་ཉར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་དེ་འདྲ་གི་ཆགས་བསྡད་ཤག་ད་འོ་ན་འདི་ག་འདྲ་ཟེར་ནས་བྱུང་འདུག་ཟེར་དུས་ཙམ་པ། ད་བདུན་ཕྲག་སྔོན་མ་གི་འདི་ནང་ལོགས་ལ་ཡིན་ན། ཨ་ནི་ཅིག་ད་ལྟ་FBI གི་ཁོ་རང་གི་བསྡད་ས་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཝ་ཇི་ནི་ཡ་ཟེར་ག་དེ་ལབ་འདུག་བ། ཝ་ཇི་ནི་ཡ་མངའ་སྡེ་ཟེར་འདིའི་ནང་ལོགས་ཡོད་དུས། དེ་ཁང་པ་ནང་ལོགས་ལ་ད་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་སྔོག་བཤེར་བྱས་ཡོད་པ་ཟེར་གི་རེད་བ། ག་འདྲ་གི་གནས་ཚུལ་རེད་དེ་ཆགས། དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་སྔོན་མ་ནས་དམིགས་བསལ་གྱི་ད་FBI དེ་ཚོ་གི་དོགས་གཞི་འོག་ལ་ཡོད་མེད་ཀྱི་མི་གཅིག་ཡིན་དུས། ཨ་ནི་ཁོ་རང་ཚོ་གི་ག་ལེ་ག་ལེ་ད་དཔང་རྟགས་ཆེན་པོ་དེ་འདྲ་རག་ནས། ཨ་ནི་དངོས་སུ་ཁོ་རང་གི་ཁང་པ་ནང་ལོགས་ལ་ད་སྔོག་བཤེར་བྱས་པའི་གི་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་སྔོག་བཤེར་དེ་བྱས་ནས་ཨ་ནི་ཅིག་དམིགས་བསལ་གྱི་ད་ཁོ་རང་གི་ནང་ནས་རྙེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ཅ་དངོས་ག་རེ་ག་རེ་དོགས་གཞི་ཡོད་པའི་གི་ག་རེ་ག་རེ་འདུག་ཟེར་དུས་ཙམ་པ། ད་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་ད་ཡིག་ཆ་དེ་འདྲའི་རྩ་བ་ཉིད་ནས་ཕྱི་ལོགས་ཏུ་དྲངས་མ་བཅུག་ཡ། གང་ལྟར་དེ་འདྲ་གི་དམིགས་བསལ་གྱི་ཡིག་ཆ་དེ་འདྲ་ཡོད་རེད་བ། Classified Document ལབ་ཡ་གི་ད་དེ་ཚོ་ཡིན་ན་རྒྱལ་ཁབ་འདི་གི་ཧ་ལས་པ་གི་གནད་འགག་ཆེ་བའི་གི་ད་གསང་བའི་གི་ཡིག་ཆ་ཟེར་གི་རེད་བ། Top Secret Level ལབ་ཡ་ད་དེ་འདྲ་གི་ཆགས་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་རིགས་དང་འབྲེལ་བའི་གི་ཡིག་ཆ་མང་པོ་ཞེ་པོ་ཅིག་ཁོ་རང་གི་ནང་ནས་རྙེད་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཐད་ཀར་ཨ་མི་རི་ཀ་གི་བདེ་སྲུང་དང་དེ་འདྲ་གི་འབྲེལ་བའི་གི་མ་ཟད་པའི་གི་ལྷག་པར་དུ་ཨ་ནི་དེ་ཚོ་ཡིན་ན་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ། དམག་དོན་གི་འབྲེལ་བའི་གི་དམིགས་བསལ་གི་གནམ་དམག་གི་དེ་འདྲའི་འབྲེལ་བའི་ཐོག་ནས་བདེ་སྲུང་དང་འབྲེལ་བའི་གི་ད་དེ་འདྲའི་དང་འབྲེལ་བའི་གི་ཡིག་ཆ་ཧ་ལས་པ་གི་མང་པོ་དེ་ཚོ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་མི་རི་ཀ་ནང་ནས་ནི་ད་ད་ག་ཚད་ཅིག་ཆི་ཟེར་གི་རེད་གོ། དེ་གི་ཐོག་ལ་ལག་པ་འཆང་མི་ཆོག་ཡག་གི་དམིགས་བསལ་གི་གསང་བའི་གི་ཡིག་ཆ་ཟེར་གི་རེད་བ། གང་ལྟར་དེ་ཚོ་རིགས་ཏག་ཏག་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཚོ་ཡིན་ན་ཨ་ནི་ཁོ་རང་གི་ནང་གི་ད་སྒམ་དང་། དེ་བཞིན་གྱི་ཨ་ནི་ཅིག་གད་སྙིགས་བླུགས་ས་གི་སྣོད་ཆས་དེ་འདྲ་དང་། དེ་བཞིན་གྱི་ཨ་ནི་ཁང་པ་འོག་ལ་ད་དམིགས་བསལ་གྱི་འགྲོ་ས་དེ་འདྲ་མི་འདུག་བེ་སི་མེན་ཊི་ལབ་ཡ་ད་དེ་ཚོ་ནང་ལོགས་ནས་ཨ་ནི་ཅིག་སྔོག་བཤེར་བྱེད་པའི་སྐབས་སུ་ལ་རྙེད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཤོག་གྲངས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཤོག་གྲངས་ཀ་འདྲ་དེ་ཡིན་ན་ཨ་ནི་ཅིག་ཕལ་ཆེར་1000ལྷག་ཙམ་ཡོད་པའི་གི་དེ་འདྲ་གི་ཡིག་ཆ་རག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ད་ལྟ་ཁྲིམས་མཐུན་གྱི་དམིགས་བསལ་གྱི་ཞིབ་འཇུག་བྱེད་མཁན་མཁས་པ་མང་པོ་གཅིག་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ལོ་གཅིག་ནང་བྱུང་མ་མྱོང་བའི་ཧ་ལས་པ་གི་གནད་འགག་ཆེ་བའི་གི་དེ་འདྲ་གི་གནད་དོན་ཅིག་ཡིན་ཚུལ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་དེའི་དམིགས་བསལ་གྱི་ཆི་ཟེར་གི་རེད་གོ། སྟངས་འཛིན་བྱེད་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ། དྲང་བདེན་གྱི་ལྷན་ཁང་ཟེར་ན་འགྲིག་གི་མི་འདུག Department of Justice ལབ་ཡ་ད་དེ་རེད། DOJ ལབ་ཡ་འདིའི་གི་ཨ་ནི་གི་སྟངས་འཛིན་བྱས་ནས་ད་ཁོ་རང་གི་ཁྲིམས་འགལ་བྱས་ཡོད་པའི་གི་ཉེས་མིང་གི་འོག་ནས་ད་ལྟ་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། མུ་མཐུད་ནས་ཨ་ནི་ཨ་མི་རི་ཀ་གི་ད་ཁྲིམས་ཁང་ནང་ལོགས་བརྩོན་ལེན་བྱེད་རྒྱུ་དེ་འདྲ་གི་དངོས་གཞི་འགྲོ་རྒྱུ་ཡིན་དུས། ཨ་ནི་ཁོ་རང་གི་ཁྲིམས་རྩོད་པ་དེ་གིས་ན་ཨ་ནི་ད་རྗེས་ཕྱོགས་ཁྲིམས་ཁང་ནང་ལོགས་ད་ག་རེ་ལབ་རྒྱུ་འདི་ལ་དང་པོ་ཉན་རྒྱུ་དང་། གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་བྱེད་དགོས་ས་ལ་ལྟ་རྒྱུ་རེད་མ་གཏོགས་པའི་གི་དམིགས་བསལ་གྱི་ཁོ་རང་གི་དེ་དང་འབྲེལ་བའི་གི་ཞིབ་ཕྲ་གི་གནས་ཚུལ་གང་ཡང་ཤེས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཨ་མི་རི་ཀ་གི་དམིགས་བསལ་གྱི་དྲང་བདེན་གྱི་ད་ལྷན་ཁང་ཟེར་ན་མ་DOJ ལབ་ཡ་འདི་གི་ངོས་ནས་ཁོ་རང་ད་རེས་ཀྱི་བཟུང་རྒྱུ་དེ་འདྲ་ཡིན་ན་ཉེས་མིང་ག་རེ་གི་འོག་ནས་རེད་འདུག་ཟེར་དུས་ཙམ་པ། ཨ་ནི་གི་དངོས་མིང་གསང་བའི་གི་ལས་ཀ་ལས་ནས་ཞབས་ཞུ་དེ་འདྲ་གི་འོག་ནས་ཟེར་གི་རེད་བ། Espionage Act ལབ་ཡ་འདི་གི་འོག་ནས་ཨ་ནི་ཁོ་རང་ད་འཛིན་བཟུང་བྱས་ནས་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲའི་བཤད་དགོས་ཡ་དེ་འདྲ་ཡིན་ན། ད་ལྟ་གི་ཡིག་ཆ་སྒང་དེ་ཚོ་དང་ཨ་ནི་ཀྱི་ཨ་མི་རི་ཀ་གི་སྔོན་མ་ནས་ཁོ་ལ་དོགས་གཞི་ཡོད་པའི་གི་ཨ་ནི་ཀྱི་དམིགས་བསལ་གྱི་ཞ་རགས་མང་པོ་ཅིག་བཤད་བསྡད་པའི་གི་ཁྲོད་ནས་ཧ་གོ་དོན་ཚོ་བྱུང་བ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ཆེས་མཐོའི་གི་མི་མང་པོ་དེ་འདྲ་དང་ཡང་སྤྱིར་བཏང་གི་མི་ལས་བྱེད་པ་དེ་འདྲ་མང་པོ་མཉམ་དུ་ཐུག་ཡོད་པའི་གི་དེ་འདྲ་འདུག་དཔེར་ན་2022དང་23། ལྷག་པར་དུ་2025འདི་གི་ཕྱི་ཟླ་9པ་དེ་འདྲ་ནང་ལོགས་ལ་ཁོ་མི་མང་པོ་ཐུག་རྒྱུ་དང་ཡིག་ཆ་ སྤྲད་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ལས་གཞི་བཞག་པའི་ཐོག་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཁོ་ཅིག་བྱས་ན་ད་ལོ་10་ཙམ་ལ་བཙོན་འཇུག་བྱེད་སྲིད་པ་དང་། ཨ་ནི་ཅིག་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་སྒོར་མོ་ག་ཚད་ཙམ་ཅིག་ཆད་པ་བཅད་རྒྱུ་རེད་ཟེར་ཙམ་པ། འབུམ་གཉིས་དང་ཁྲི་ལྔ་ཙམ་དེ་འདྲ་གི་ཆད་པ་རྒྱག་རྒྱུ། དེ་བཞིན་གྱི་ཨ་ནི་ཀྱི་ཉེས་ཆད་གཞན་པ་དེ་འདྲ་ཡང་ཁོ་ལ་བཀལ་སྲིད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་བསྡད་ཤག་དེའི་དང་མཉམ་དུ་ལས་ཨ་ནི་ཀྱི་ད་རེས་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཀྱི་རྒྱལ་ཁབ་ནང་ལོགས་ནས་རྦད་དེ་ཁྲིམས་མཐུན་མིན་པའི་གི་བྱ་སྤྱོད་ཧ་ལས་པ་གི་ངན་པ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ཨ་ནི་དེའི་གི་རང་བཞིན་གི་ད་ལྟ་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་གནས་ཚུལ་དེ་འདྲ་ཤིན་ཅང་འབྲེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ལ་ད་ད་རེས་ཁོ་རང་གི་ཉེས་པ་ཆེན་པོ་སྐྱོན་འཛུགས་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ཡོད་པ་ཅིག་རེད་འདུག་ད་འོ་ན་མི་དེ་སུ་རེད་འདི་རྙོག་གླེང་འདི་འདྲ་ཆགས་རྒྱུ་དང་ཅིག་དེ་ག་ནས་ཆེན་པོ་ཆགས་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ཙམ་པ་མི་དེ་སྤྱིར་བཏང་གི་མི་ཅིག་རེད་མི་འདུག་ཁོ་སྤྱིར་བཏང་གི་མི་ཅིག་མི་རེད་འདོད་ཀྱི་ག་རེ་རེད་ཟེར་ཙམ་པ་ཁོ་ཡིན་ན་ཨ་ནི་ཅིག་མིང་ལ་རྦད་དེ་དམིགས་བསལ་གྱི་ད་ཅི་ཟེར་དགོས་གོ་ཅིག་ད་ཁོ་རང་གི་མིང་གི་མདུན་ལ་ཌོག་ཊར་ལབ་ནས་ད་མཁས་པ་ཆེན་པོ་གི་མིང་ཡོད་པའི་གི་ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་མི་ཅིག་ཡིན་པ། དེ་མིང་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨེ་ཤི་ལེ་ཊེ་ལིས་ལབ་ཡ་འདི་རེད་བ། ཨ་ནི་ཁོ་རང་འདྲ་ཡིན་ན་ད་སློབ་སྦྱོང་ཐོན་རྒྱུ་དེ་ཚོ་གཙོ་བོ་དེ་མཐའ་མ་དེ་ཨ་ནི་ཅིག་ཆི་ཁ་གོ་གཙུག་ལག་མཐོ་སློབ་ནས་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ཨ་ནི་དང་པོ་དེ་འདྲ་ཡིན་ན་ཁོ་སྐྱེས་ས་དེ་རྒྱ་གར་གི་ས་ཆ་གྲོང་ཁྱེར་བོམ་བེ་ལབ་ཡ་འདིའི་ནང་ལོགས་ལ་སྐྱེས་ཡོད་པ་དང་ད་ལྟ་རང་ལོ་64་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་གཉིས་པ་དེ་འདྲ་ཡིན་ན་ཁོ་ག་རེ་རེད་འདུག་ཟེར་ཙམ་པ་ཨ་ནི་ཁོ་རང་འདྲ་ཡིན་ན་ད་ཅི་ཟེར་གི་རེད། སྐད་གྲགས་ཆེ་ཡ་ལབ་ཡ་ད་རྒྱ་གར་ནང་ཙམ་མ་ཟད་འཛམ་བུ་གླིང་ལ་གྲགས་ཆེ་བའི་གི་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་མེད་བསྡད་པའི་གི་རྒྱ་གར་ནང་ལོགས་ད་དམིགས་བསལ་གི་སྐད་གྲགས་ནང་མི་གི་མ་ཁྱིམ་རྒྱུད་ནས་བྱུང་བའི་གི་བཙུགས་རྒྱ་འཇོག་གི་སྐད་གྲགས་གི་ད་དམིགས་བསལ་གི་བཟོ་གྲྭ་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་གི་ཡན་ལག་མང་པོ་རྒྱལ་ཁབ་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ད་ལྟ་ཝ་ཤིང་ཊོན་ལ་ཡོད་པའི་གི་དེ་འདྲ་གི་ཡན་ལག་གཅིག་གི་ཡིན་ན་ཁོ་རང་གི་གཙོ་འཛིན་གི་འགན་འཁུར་མྱོང་ཡོད་པ་དང་གཙོ་བོ་དེ་འདྲ་ཡིན་ན་ནི་ཁོ་རང་ཚོ་གི་སྐད་གྲགས་ཀྱི་བཟོ་ཁང་ཟེར་ན་མི་འདུག་དེ་ལ་རོགས་སྐྱོར་བྱེད་རྒྱུ་དང་འཛམ་གླིང་ནང་ཞི་བདེ་དང་འབྲེལ་བའི་གི་ཨ་ནི་ཅིག་ད་ལས་ཀ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གསུམ་པ་དེ་ག་རེ་ཟེར་ན་ཁོ་འདྲ་ཡིན་ན་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ་རྒྱ་གར་གཉིས་བར་ལ་རྡུལ་ཕྲན་དང་འབྲེལ་བའི་གི་དམིགས་བསལ་གྱི་འབྲེལ་ལམ་བྱེད་མཁན་ད་ཡོད་ན་མེད་ན་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་བཞི་པ་དེ་ག་རེ་རེད་ཟེར་ཙམ་པ་ཁོ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ད་ལྟ་ལྷོ་ཨེ་ཤི་ཡ་གི་མཐོ་རྒྱུགས་མཁས་པ་ཅན་ཟེར་གི་རེད་བ། South Asia Strategist ལབ་ཡ་ད་དེ་འདྲའི་ཧ་ལས་པ་གི་མཁན་པོ་ཅིག་ཡིན་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་ལྔ་པ་དེ་འདྲ་ཡིན་ན་ཁོ་ད་ལྟ་ཨ་མི་རི་ཀ་ནང་ལོགས་ནས་ད་དཔེ་མི་སྲིད་ཀྱི་མཁས་པ་དེ་ཚོ་གི་བགྲོ་གླེང་ཚོགས་རྒྱུ་དང་དེ་འདྲའི་གདེང་འཇོག་ཆེན་པོ་བྱེད་ས་ཡོད་ཟེར་ཡ་ཅིག་ཡོད་རེད་བ། Think Tanks ལབ་ཡ་ད་དེ་འདྲའི་ནང་ལོགས་ནས་ཨ་ནི་ཅིག་འགན་ཁུར་གཙོ་བོ་བྱེད་མཁན་གྱི་མི་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལོ་དུས་ཙམ་པ་ཅི་བཤད་ཡོད་རེད་ཟེར་ན་ཁོ་རྒྱ་གར་གྱི་མི་ཁུངས་ཡིན་པ་ཡིན་ན་ཀྱང་ད་ལྟ་ཨ་མི་རི་ཀ་གི་མི་སེར་ཡིན་པ་ཟེར་གི་རེད་བ། གང་ལྟར་དེར་བཤད་བསྡད་ཀྱི་ཡོད་རེད་བ། དེའི་དང་མཉམ་དུ་ལ་ཨ་ནི་དྲུག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་འདྲ་ཡིན་ན་ཨ་ནི་ཇོར་ཇི་བུ་ཤུ་སྐབས་སུ་ལས་ཅི་ཟེར་གི་རེད་གོ་ད་ཕྱི་སྲིད་ཀྱི་ངེས་སྟོན་པ་ཟེར་གི་རེད་བ། State Department ལབ་ཡ་འདིའི་གི་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་ད་ཅིག་ངེས་སྟོན་པ་དང་། དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་ལྷན་ཁང་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ངེས་སྟོན་པ་གི་ལས་འགན་འཁུར་གྱི་ཡོད་པ་དེ་འདྲ་གི་བཤད་གི་འདུག་བདུན་པ་དེ་འདྲ་ཡིན་ན་ཨ་ནི་ཇོར་ཇི་བུ་ཤུ་སྐབས་སུ་ལ་ཡིན་ན་ད་ལྟ་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ལྷོ་ཨེ་ཤི་ཡ་གི་སྲིད་ཇུས་འཛིན་ཡ་གི་འདི་ནང་ལ་འཆར་གཞི་བཀོད་མཁན་གྱི་ཡོད་ན་མེད་ན་གི་མི་གཅིག་ཡིན་པ་ཟེར་གི་རེད་བ། South Asia Policy ལབ་ཡ་འདི་གི་ཐོག་ལ་དམིགས་བསལ་གྱི་མི་མཁས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ཁོ་འདྲ་ཡིན་ན་ད་མི་ཁུངས་འདི་རྒྱ་གར་ཡིན་པ་ཞིག་ད་ལྟ་ཨ་མི་རི་ཀ་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གྱི་ལས་ཀ་ད་ཅིག་ཧ་ལས་པ་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་སྲིད་གཞུང་དང་འབྲེལ་བའི་གི་དེ་འདྲ་གི་ལས་ཀ་དྲང་མོ་བྱེད་བསྡད་མཁན་གྱི་མི་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཅིག་གི་ཨ་ནི་ཅིག་ཅི་ཟེར་གི་རེད་ད་དངོས་གནས་དྲང་གནས་ཀྱི་བྱ་སྤྱོད་གསང་བའི་གི་ལས་ཀ་བྱེད་རྒྱུ་དང་ད་ལྟ་FBI གི་བཤད་སྲོལ་བྱས་པ་ནང་བཞིན་ད་དེ་ཚོ་ཕལ་ཆེར་རྫུན་མ་ཟེར་ནས་ཡོང་སྲིད་གི་མ་རེད་བ། ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ག་རེ་ཡིན་ན་ཟེར་རྒྱུ་ཅིག་རེད་མ་གཏོགས་གི་ཡིག་ཆ་དངོས་སུ་ག་རེ་ཡོད་མེད་ཟེར་རྒྱུ་དེ་ག་རེ་རྙེད་ཡོད་པ་དེ་རེད་མ་གཏོགས་པ་གི་ད་རྫུན་བཤད་རྒྱུ་ཟེར་འདྲ་ཟེར་ན་ཧ་ལམ་མེད་བསྡད་པ་འདྲ་ཅིག་ད་མཚམས་མཚམས་ཡོང་གི་ཡོད་པའི་གི་གནས་ཚུལ་དེ་འདྲ་རེད། དེ་ཡིན་པ་ཡིན་ན་ད་ལྟ་གི་ཨ་རུ་ཟེར་རྒྱུ་དེ་ཚོ་ཡིན་ན་གཙོ་བོ་ཁྲིམས་ཀྱི་དབང་ཤུགས་ཤུགས་ཆེན་པོ་ཡོད་བསྡད་པའི་གི་རྒྱུ་མཚན་ལས་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཁོ་ལ་སྐྱོན་འཛུགས་བྱེད་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ཡིན་པ་ཡིན་ན། ད་ཅིག་མི་ཅི་ཟེར་དགོས་གོ་ད་ག་ཚད་མི་ཅིག་མ་ཡིན་པ་མི་གནད་འགག་ཆེན་པོ་འདི་འདྲ་ཅིག་གི་ཨ་ནི་ཅིག་རྒྱལ་ཁབ་ཅིག་གི་ཅི་ཟེར་དགོས་གོ་ད་ཡིག་ཆ་ཞིག་བཅར་རྒྱུ་དང་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་པ་ཡིན་ན་ད་དེ་ད་ག་ཚད་མི་གཅིག་གི་མ་ཡིན་པ་མི་སྣ་གལ་ཆེན་འདི་འདྲ་ཅིག་གི་ བྱ་སྤྱོད་ངན་པ་ཅིག་ལས་འདི་ནི་རྒྱ་ཚོང་པའི་གི་ལས་ཀ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་ད་གནས་ཚུལ་ཅིག་ཆགས་བསྡད་པའི་གི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་རྗེས་ཤུལ་གནས་ཚུལ་སང་ང་ཚོ་ཉང་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།